བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་དང་བཅས་པའི་དབུ་བླ་འདུས་པའི་ཆོས་ལུགས་ཚོགས་ཆེན་ཐོག་༧གོང་ས་༧སྐྱབས་མགོན་ཆེན་པོའི་སྐུའི་ཡང་སྲིད་ཕེབས་ཕྱོགས་ཐད་རྒྱ་ནག་གཞུང་ལ་དབང་ཆ་རྩ་བ་ནས་མེད་པར་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་བ། མགོ་ལོག་དགའ་བདེ་རྫོང་རྐྱང་ཆད་ཡུལ་ཚོའི་བུད་མེད་ཨ་ཉ་སེང་གྲགས་ལགས་ལ་ཁྲིམས་རར་འདྲི་ཞིབ་མགྱོགས་མྱུར་བྱེད་འཆར་འདུག། རྒྱ་གར་རྒྱལ་ཡོངས་པད་མ་ཤྲཱི་གཟེངས་རྟགས་ཐོབ་མཁན་སྐུའི་བླ་སྨན་པ་ཡེ་ཤེས་དོན་ལྡན་ལགས་དགོངས་པ་རྫོགས་པ། ཁོང་དགུང་གྲངས་92ཡིན་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146བོད་ཟླ་10པའི་ཚེས་2དང་ཕྱི་ལོ་2019ཕྱི་ཟླ་11པའི་ཚེས་28གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཕྱི་ཟླ་11པའི་ཚེས་27ཉིན་བཞུགས་སྒར་རྡ་རམ་ས་ལར་བོད་བརྒྱུད་ནང་བསྟན་གྱི་བསྟན་བདག་དབུ་བླ་རྣམ་པ་དང་སྐུ་ཚབ་རྣམ་པ། དེ་བཞིན་གཡུང་དྲུང་བོན་གྱི་བསྟན་བདག་དབུ་བཞུགས་ཀྱི་ཆོས་ལུགས་ཀྱི་ཚོགས་ཆེན་ཐེངས་14པའི་ཉིན་དང་པོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་རྒྱ་ནག་གཞུང་ལ་དབང་ཆ་རྩ་བ་ནས་མེད་པའི་སྤྱི་མོས་ཀྱི་གྲོས་ཆོད་གཏན་འབེབས་གནང་ཡོད་ཅིང་། འདི་ནི་ཐེངས་འདིའི་ཆོས་ལུགས་ཀྱི་ཚོགས་ཆེན་ཐོག་གི་གྲོས་གཞི་གལ་ཆེ་ཤོས་དེ་ཡིན་པར་གནད་དོན་དབྱེ་ཞིབ་པ་མང་པོས་ངོས་འཛིན་བྱེད་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་27ཉིན་བཞུགས་སྒར་རྡ་རམ་ས་ལའི་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ། དབུས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པ་དེ་བོད་བརྒྱུད་ནང་བསྟན་ས་དགེ་བཀའ་རྙིང་ཇོ་ནང་དང་གཡུང་དྲུང་བོན་བཅས་ཀྱི་བླ་ཆེན་ཁག་དང་སྐུ་ཚབ་རྣམ་པ་དབུ་བཞུགས་ཐོག་༧གོང་ས་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཕྱོགས་སྐོར་སྤྱི་མོས་ཀྱི་གྲོས་ཆོད་དོན་ཚན་གསུམ་ཅན་ཞིག་གཏན་འབེབས་གནང་བའི་ནང་ནས་གཅིག་སྟེ། རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་རྒྱུ་ཡི་དབང་ཆ་ཡོངས་རྫོགས་༧གོང་ས་མཆོག་གང་ཉིད་གཅིག་པུ་ལ་ཡོད་པ་ལས་གཞན་སྲིད་གཞུང་སོགས་སུ་ལའང་མེད་པ་དང་། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་དེར་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན་པའི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་སོང་། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་ལ་བརྟེན་ཅིང་། མི་ལོ་800ལྷག་ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་ད་ལྟའི་བར་རྒྱུན་འཛིན་ལག་ལེན་བྱས་དང་བྱེད་མུས་ཡིན་པས། བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པའི་དབུ་བཞུགས་བླ་ཆེན་རྣམ་པ་དང་ཚོགས་འཐུས་ཡོངས་ནས། ཡང་ཕྱི་ལོ་2019ལོ་ཡི་ཕྱི་ཟླ་11ཕྱི་ཚེས་15ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་ནང་པ་དང་མཐོ་སློབ་སློབ་མ་ཁག་ཅིག་ལ་མཇལ་མོལ་གནང་བའི་སྐབས་༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ཀྱི་འགན་དབང་དེ་གང་ཉིད་སྐུ་སྒེར་ལ་ཡོད་པ་བཀའ་གནང་འདུག། The reincarnation of Dalai Lama, future of Dalai Lama is ultimately my own hand. ཏཱ་ལའི་བླ་མའི་མ་འོངས་པའི་ཡང་སྲིད་དེ་མཐར་ཐུག་ངོས་ཀྱི་ལག་ཏུ་ཡོད། ངོས་རང་འདས་ཟིན་པའི་རྗེས་ངོས་ཀྱི་ཡང་སྲིད་ཕེབས་ཕྱོགས་དང་འབྲེལ་བའི་ཡི་གེ་ཞིག་ཀྱང་འཇོག་རྒྱུ་ཡིན། ངོས་ཀྱི་ཡང་སྲིད་དེ་ཡང་ནང་ཆོས་དར་ཁྱབ་བྱུང་བའི་ས་ཁུལ་ཞིག་ཏུ་ཡོང་རྒྱུ་ཡིན་པ་བསམ་གྱི་འདུག་ཅེས་བཀའ་གནང་ཡོད་པ་རེད། ཡང་ཕྱི་ལོ་2011ལོར་༸གོང་ས་མཆོག་ནས་བཞུགས་སྒར་རྡ་རམ་ས་ལར་བསྐྱངས་པའི་ཆོས་ཚོགས་ཐོག་གང་ཉིད་ཀྱི་ཡང་སྲིད་དང་འབྲེལ་བའི་སྐོར་བཀའ་ཡིག་ཅིག་ཆེད་བཟོས་མཛད་ཡོད་པར། ཆོས་ཚོགས་དེའི་སྟེང་ནས་བཀའ་ཡིག་གི་ནང་དོན་ལ་སྤྱི་མོས་ཀྱིས་ངོས་ལེན་ཞུས་པའི་གྲོས་ཆོད་དོན་ཚན་ལྔ་ཅན་ཞིག་ཀྱང་ནན་བརྗོད་བྱུང་ཡོད་ནའང་། ད་ཆ་བོད་མི་སྤྱི་ཡོངས་ནས་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནད་དོན་ཐོག་ཁྲིམས་འཕེར་ཡིག་ཆ་ཞིག་བཟོ་འཇོག་བྱ་དགོས་གལ་ཆེ་བ་ལྟར། ད་ཐེངས་ཚོགས་ཆེན་འདིའི་སྟེང་དམིགས་བསལ་གྲོས་ཆོད་ནན་འཇོག་བྱ་རྒྱུ་དགོས་མཁོར་མཐོང་ཡོད་པ་ཆོས་རིག་བཀའ་བློན་མཆོག་ནས་བརྗོད་ཡོད་པ་རེད། ཐེངས་འདིའི་ཆོས་ཚོགས་ཐོག་བླ་སྤྲུལ་དང་སྐུ་ཚབ་ཚོགས་མི་བཅས་ཁྱོན་མི་གྲངས་117དངོས་སུ་ཕེབས་འདུག་ཅིང་། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ས་སྐྱའི་ཁྲི་འཛིན་རཏྣ་བཛྲ་རིན་པོ་ཆེ་མཆོག་གིས་དཔལ་ས་སྐྱ་ཆོས་བརྒྱུད་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་དམིགས་བསལ་གྱི་འབྲེལ་བ་ཡོད་ཅེས་དང་། ༸གོང་ས་མཆོག་གི་ཡང་སྲིད་མུ་མཐུད་ཕེབས་དགོས་པའི་གསོལ་འདེབས་ཞུས་པ་ཙམ་མིན་པར། གང་ཉིད་མཆོག་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ངོས་འཛིན་གནང་བའི་ཡང་སྲིད་ལ་ཐེ་ཚོམ་མེད་པར་ངོས་ལེན་བྱ་དགོས་གལ་ཆེ་ཞེས་གསུངས་ཡོད་པ་རེད། སློབ་འབངས་རྣམས་ཀྱི་མངོན་འདོད་བཞིན་དུ། དེ་ནི་བསྲེགས་བཅད་བརྡར་བའི་གསེར་བཞིན་དུ། དེ་ནི་འཁྲུལ་བྲལ་རྒྱལ་བའི་ཡང་སྲིད་རིན་པོ་ཆེ་ངེས་པར་དུ་ཕེབས་དགོས་ཀྱི་ཡོད་རེད། དེ་ཡང་མགོན་པོ་གང་ཉིད་ཀྱིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་སྔོན་མའི་ལུགས་སྲོལ་ལྟར་ཕེབས་པའི་ལམ་སྟོན་གསལ་པོ་གནང་བའི་གསོལ་འདེབས་ང་ཚོ་ཚང་མས་ཞུ་དགོས་ཀྱི་ཡོད་རེད། སྤྱིར་བཏང་ཡང་སྲིད་ཕེབས་རོགས་གནང་ཞུ་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ། ཡིན་ན་ཡང་ཡང་སྲིད་ཕེབས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡང་སྲིད་ཕེབས་ཚར་བའི་རྗེས་སུ་ང་ཚོའི་ངོས་ནས་དེ་ལ་ངོས་ལེན་ཞུ་དགོས་ཀྱི་ཡོད་རེད། ཡིད་ཆེས་ཞུ་དགོས་ཀྱི་ཡོད་རེད། མ་གཏོགས་ཆོལ་ཁ་འདི་ལ་འཁྲུངས་སོང་། ཆོས་ལུགས་འདི་ལ་འཁྲུངས་སོང་། ངའི་ཕྱོགས་གཏོགས་ལ་འཁྲུངས་འདུག་འཁྲུངས་མི་འདུག་དེ་འདྲས་ཀྱི་ཐོག་ནས་སོ་སོའི་ཕྱོགས་གཏོགས་ལ་འཁྲུངས་ན་ངོས་ལེན་དང་ཡིད་ཆེས་བྱེད་ཡ་དང་། སོ་སོའི་ཕྱོགས་གཏོགས་ལ་འཁྲུངས་མེད་ན་ངོས་ལེན་དང་ཡིད་ཆེས་མ་བྱས་པ་དེ་འདྲ་བྱུང་བ་ཡིན་ན། དེ་ནི་ཞེ་དྲག་གི་བློ་ཚོད་ཆེན་པོའི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ད་ལྟ་ནས་སོ་སོའི་སེམས་ནང་ལོགས་ལ་བག་ཆགས་བཟང་པོ་བཞག་ནས། ངའི་ཕྱོགས་ལ་འཁྲུངས་པ་ཡིན་ན་འདྲ། གཞན་གྱི་ཕྱོགས་ལ་འཁྲུངས་པ་ཡིན་ན་འདྲ། སོ་སོའི་ཆོལ་ཁ་ལ་འཁྲུངས་པ་ཡིན་ན་འདྲ། གཞན་གྱི་ཆོལ་ཁ་ལ་འཁྲུངས་པ་ཡིན་ན་འདྲ། ཆོས་ལུགས་ག་འདྲ་ཅིག་ལ་འཁྲུངས་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ངོས་འཛིན་མཛད་པ་དེ་ལ་དེ་ནི་ཤར་བསྐྱོད་བྱེད་དགོས་པ། ཐེ་ཚོམ་མེད་པར་ཡིད་ཆེས་བྱེད་དགོས་པ། དེ་གལ་ཆེན་པོ་ཡིན་པ་ཅིག་བསམ་དགོས་ཡ་དེ་ཞེ་དྲག་གི་གལ་གནད་ཆེན་པོ་རེད་བསམ་གྱི་ཡོད། ཡང་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཐེངས་འདིའི་ཆོས་ཚོགས་དེའི་གལ་གནད་སྐོར་གསུང་བཤད་གནང་བའི་ནང་། ཉེ་ཆར་དམིགས་བསལ་ཚོགས་ཆེན་སྐབས་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་བར་གྱི་འབྲེལ་ལམ་ནི་བྲལ་ཐབས་མེད་པ་ཞིག་ཡིན་པས། ༸གོང་ས་མཆོག་གི་ཡང་སྲིད་མུ་མཐུད་དགོས་པའི་གསོལ་འདེབས་ཞུས་པའི་སྤྱི་མོས་ཀྱི་གྲོས་ཆོད་བཞག་ཡོད་པའི་སྐོར་གསུངས་ཡོད་པ་རེད། ང་ཚོའི་ཞུ་ཡ་འདི། བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་ཡ་འདི་བོད་ཀྱི་ཐུན་མོང་མ་ཡིན་པའི་ལམ་ལུགས་ཆགས་བསྡད་ཡོད་རེད། འདི་གི་བདག་དབང་དང་འགན་ཆ་ཚང་བོད་པའི་ནང་བསྟན་ཆོས་བརྒྱུད་རང་ལ་ཡོད་རེད། བླ་སྤྲུལ་ངོས་འཛིན་བྱེད་སྟངས་དེ་ཡིན་པ་ཡིན་ན་ཡང་བླ་སྤྲུལ་དང་དགོན་སྡེ་ཁག་རང་ནས་ངོས་འཛིན་བྱེད་ཀྱི་འགྲོ་དགོས་རེད་མ་གཏོགས་འགྲིག་མ་རེད་ཞེས་བྱས་ང་ཚོས་བརྡ་ལན་གསལ་པོ་དམིགས་བསལ་ཚོགས་ཆེན་ཐོག་ནས་བཏང་དགོས་གལ་ཡོད་རེད། བཏང་ཡོད་རེད། གཞན་ཡང་ཉིན་གྲངས་གསུམ་གྱི་ཚོགས་ཆེན་དེའི་ཐོག་ཚོགས་ཆུང་འཆར་འགོད་ཀྱིས་ཆོས་ལུགས་གཞན་དང་ནང་པའི་ཆོས་བརྒྱུད་ཁག་དང་ལྷན་དུ་མཐུན་འབྲེལ་དང་མཉམ་ལས་ཡར་རྒྱས་གཏོང་ཕྱོགས་དང་། གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞི་རྒྱུན་སྐྱོང་དང་གོང་འཕེལ་གནང་ཕྱོགས་ལ་བསྐྱར་ཞིབ་དང་འབྲེལ་བའི་བཀའ་བསྡུར་གནང་རྒྱུ་ལ་སོགས་པའི་གྲོས་གཞི་ཁག་ལྔ་ལ་བཀའ་བསྡུར་གནང་རྒྱུ་ཡིན་འདུག། ཐེངས་འདིའི་ཚོགས་ཆེན་དེ་བཞིན་ཉིན་གྲངས་གསུམ་རིང་འཚོགས་རྒྱུ་ཡིན་པ་དང་། ཉིན་མཐའ་མ་ཚེས་29ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས་གནང་མཛད་དེ་བཀའ་སློབ་བཀའ་དྲིན་སྩལ་རྒྱུ་ཡིན་པ་རེད་འདུག། གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། མགོ་ལོག་དགའ་བདེ་རྫོང་རྐྱང་ཆད་ཡུལ་ཚོའི་བུད་མེད་ཨ་མྱེས་སེང་གྲགས་ལགས་ཀྱི་གྱོད་དོན་ཐད་དགའ་བདེ་རྫོང་ཁྲིམས་ཁང་ནས་ཉིན་ཤས་ནང་ཁྲིམས་ར་འཚོགས་ནས་འདྲི་ཞིབ་ཁྲིམས་ཐག་བཅད་ཟིན་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཕྱི་ཟླ་11པའི་ཚེས་26ཉིན་མགོ་ལོག་དགའ་བདེ་རྫོང་སྤྱི་བདེ་ལས་ཁུངས་ཀྱི་ཆེས་མཐོའི་ལས་བྱེད་པ་ཞིག་གིས་ཁ་པར་ཐོག་ངོ་སྤྲོད་བྱས་ཡོད་པ་དང་། མི་དེས་ཨ་མྱེས་སེང་གྲགས་གྱོད་དོན་དེ་དགའ་བདེ་རྫོང་སྤྱི་བདེ་ལས་ཁུངས་ནས་དགའ་བདེ་རྫོང་ཁྲིམས་ཁང་ལ་རྩིས་སྤྲོད་བྱས་ཟིན་པ་དང་། ཉིན་ཤས་ནང་ཧ་ལམ་ཁྲིམས་ཁང་གི་ཁྲིམས་ར་འཚོགས་ནས་འདྲི་ཞིབ་ཐག་གཅོད་བྱེད་རྒྱུ་ཡིན་པ་བརྗོད་ཡོད་པ་རེད། ཨ་མྱེས་སེང་གྲགས་ལགས་སུ་ནག་ཉེས་ག་རེ་བཙུགས་ཀྱི་ཡོད་མེད་སྐོར་མི་དེས་ལན་འདེབས་བྱས་མི་འདུག། དེ་བཞིན་ཟླ་བ་འདིའི་ཚེས་20ཉིན་བོད་གཞུང་རྒྱ་ཡིག་དྲ་བའི་ནང་པེ་ཅིན་དུ་ཡོད་པའི་ཨ་མྱེས་སེང་གྲགས་ལགས་ཀྱི་རྒྱ་རིགས་ཁྲིམས་རྩོད་པ་ལན་ཆི་ལོས་སྤེལ་བའི་བསྒྲགས་ཡིག་ཅིག་གི་ནང་། ཨ་མྱེས་སེང་གྲགས་ལགས་ཕྱི་ལོ་2018ཕྱི་ཟླ་9པའི་ནང་འཛིན་བཟུང་བྱས་པའི་རྗེས་སུ། ཁོང་གིས་ཁྲིམས་རྩོད་པ་བྱས་ནས་ད་བར་གྱོད་དོན་ཐད་དག་འབུད་བྱེད་ཐབས་བྱེད་བཞིན་ཡོད་པ་དང་། ཁྲིམས་རྩོད་པ་ལན་ཆི་ལོས་མཚོ་སྔོན་ཞིང་ཆེན་དགའ་བདེ་རྫོང་སྤྱི་བདེ་ལས་ཁུངས་ནས་གྱོད་དོན་དེ་སྤྱི་ཚོགས་ནང་འཁྲུག་རྐྱེན་སློང་བའི་ནག་ཉེས་བསྒྲགས་ནས་ནག་འཇོམས་ངན་སེལ་གྱི་ཉེས་འཛུགས་བྱེད་ཐབས་བྱེད་བཞིན་ཡོད་ནའང་། ཨ་མྱེས་སེང་གྲགས་ལགས་ཀྱིས་ངོས་ལེན་མི་བྱེད་པར། དེ་ནི་ཁོང་གིས་ལོ་མང་རིང་ས་གནས་དཔོན་རིགས་ཀྱི་ཁྲིམས་འགལ་བྱ་སྤྱོད་ཐེར་འདོན་བྱས་པར་འཁོན་ལན་སློག་ཐབས་བྱས་པ་ཞིག་ཡིན་པ་དང་། ལྷག་པར་དུ་ཁོང་གིས་སྣེ་ཁྲིད་པའི་མང་ཚོགས་200ལྷག་གིས་མཚོ་སྔོན་ཞིང་ཆེན་སྒྲིག་ཁྲིམས་ཞིབ་བཤེར་ལྷན་ཁང་དུ་མུ་མཐུད་ཞུ་གཏུག་བྱེད་འཆར་སོགས་ལ་བརྟེན་ནས་ཡིན་པའི་བསམ་ཚུལ་བརྗོད་ཡོད་པ་ལུང་འདྲེན་བྱས་འདུག། ཡང་ཁྲིམས་རྩོད་པས་སྤེལ་བའི་གསལ་བསྒྲགས་དེའི་ནང་། གྱོད་དོན་དེ་དགའ་བདེ་རྫོང་ཞིབ་དཔྱོད་ལས་ཁུངས་ཀྱི་ཞུ་སྦྱོར་རྟོག་ཞིབ་སུ་ངན་འཇོམས་གྱོད་དོན་དང་སྦྱར་ཡོད་ཚུལ་དང་། ཕྱི་ལོ་2019ལོའི་ཕྱི་ཟླ་10པའི་ཚེས་15ཉིན་དགའ་བདེ་རྫོང་ཁྲིམས་ཁང་ནས་དངོས་སུ་ཁྲིམས་ར་མ་འཚོགས་སྔོན། ཚོགས་འདུ་ཉིན་གྲངས་གསུམ་དང་ཕྱེད་ཀའི་རིང་ཚོགས་ཡོད་ན་ཡང་། ཁྲིམས་ར་དངོས་སུ་ཚུགས་ཐུབ་མེད་པ་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མྱེས་སེང་གྲགས་ལགས་ཀྱིས་ས་གནས་རྒྱ་ནག་གཞུང་གི་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་ཐེར་འདོན་བྱས་པར་བརྟེན། 2014ཕྱི་ཟླ་12པའི་ནང་འཛིན་བཟུང་གིས་ལོ་གཅིག་དང་ཟླ་བ་གསུམ་གྱི་བཙོན་འཇུག་བྱས་པའི་རྗེས་གློད་གྲོལ་བཏང་ནས་སླར་ཡང་2018ལོར་འཛིན་བཟུང་བྱས་ཡོད་པ་རེད། འཛམ་གླིང་གོ་ལ་འདིའི་སྟེང་ལོ་རེ་བཞིན་ཚ་དྲོད་ཇེ་ཆེར་སོང་ནས། མ་འོངས་ལོ་བཅུ་ཕྲག་འགའ་ཤས་ནང་ཚ་དྲོད་ཇེ་ཆེར་གྱུར་ཏེ། འབྱུང་བའི་གནོད་འཚེ་ཚབས་ཆེ་ཕོག་ལ་ཉེ་བར་གཟིགས་ཏེ། དབྱིན་ཇིའི་གསར་ཁང་The Daily Mirror་ཡིས་འབྱུང་འགྱུར་གྱི་ལོ་ལྔའི་ནང་ཤིང་སྣ་ས་ཡ་1འདེབས་འཛུགས་ཀྱི་ལས་དོན་འཆར་གཞི་གོ་རྟོགས་སྤེལ་ཆེད་དང་། དྲིལ་བསྒྲགས་ཡོང་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་རི་ཆར་གྷེར་རྣམ་གཉིས་ཀྱིས་རྒྱབ་སྐྱོར་གནང་རྒྱུ་ཡིན་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལས་འགུལ་དེ་བརྒྱུད་ཛ་དྲག་སྲུང་སྐྱོབ་དགོས་པའི་བོད་ཀྱི་ཁོར་ཡུག་ད་ཆ་ཆེས་ཉེན་ཁའི་རང་བཞིན་དུ་གྱུར་པ་དེ་ཡང་གསལ་སྟོན་འབྱུང་རྒྱུའི་རེ་བ་བྱེད་བཞིན་ཡོད་པ་རེད། ཧོང་ཀོང་མང་གཙོ་དོན་གཉེར་བ་ཚོར་ཁུལ་དེའི་རྫོང་ཁག་འཐུས་མིའི་འོས་བསྡུའི་ཁྲོད་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། རྒྱ་ནག་གཞུང་གི་བཀོད་འདོམས་འོག་ཡོད་པ་ཧོང་ཀོང་ས་གནས་སྲིད་གཞུང་གིས་ཧོང་ཀོང་མང་ཚོགས་ཀྱི་འདོད་འདུན་ལ་ཉན་འཇོག་བྱེད་རྒྱུ་ཡིན་ལུགས་བརྗོད་པ་ཙམ་ལས། འོས་བསྡུའི་ནང་ཕམ་ཁ་བྱུང་བའི་སྐོར་གང་ཡང་གླེང་སློང་བྱེད་ཀྱི་མེད་པ་རེད། ཡང་རྒྱ་ནག་གཞུང་གིས་ཧོང་ཀོང་ས་གནས་འོས་བསྡུའི་ནང་ཨ་རི་གཙོས་པའི་ཕྱིའི་རྒྱལ་ཁབ་ཁག་གིས་ཐེ་བྱུས་བྱས་ཡོད་པ་སྐྱོན་འཛུགས་བྱས་འདུག། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་11པའི་ཚེས་24ཉིན་ཧོང་ཀོང་ས་གནས་སོ་སོའི་གྲོང་སྡེའི་གྲོས་ཚོགས་འཐུས་མི་ཡི་འོས་བསྡུའི་ནང་ཧོང་ཀོང་ནང་གི་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཤོག་ཁག་ལ་ཚད་མཐོ་བོའི་རྒྱལ་ཁ་ཐོབ་ཡོད་པ་དང་། གནད་དོན་དབྱེ་ཞིབ་པས་བརྗོད་པ་ལྟར་ན། ཧོང་ཀོང་གི་སྲིད་གཞུང་གིས་དམངས་གཙོའི་མངོན་འདོད་ལ་སྣང་མེད་བཏང་བ་ཡིན་ན། ངོ་རྒོལ་གྱི་ལས་འགུལ་དེ་མུ་མཐུད་སྤེལ་མུས་ཡིན་པ་རེད་འདུག་ཧོང་ཀོང་གི་མང་གཙོའི་ལས་འགུལ་གྱི་འགོ་ཁྲིད་ཇོ་ཤུ་ཝ་ཝང་གིས། I'm really impressive by Hong Kongers come out to vote to ཐེངས་འདིའི་འོས་བསྡུའི་རྒྱལ་ཁ་འདི་ནི་ལོ་རྒྱུས་རང་བཞིན་ཞིག་ཡིན་པ་དང་། ཧོང་ཀོང་མི་མང་གི་མངོན་འདོད་ཁ་གསལ་ཆགས་ཡོད་པ་བཅས་ཁོང་གིས་སྤྱི་ཚོགས་དྲ་ལམ་ཊུའི་ཊར་ཐོག་སྤེལ་འདུག་ཧོང་ཀོང་མི་མང་ཚོས་འདས་པའི་ཟླ་བ་དྲུག་ཙམ་གྱི་རིང་རྒྱ་ནག་གི་ཉེས་ཅན་རྩིས་སྤྲོད་ཀྱི་ཁྲིམས་འཆར་དང་འབྲེལ་བའི་ཧོང་ཀོང་མི་མང་གི་རང་དབང་གི་གནས་བབ་ལ་དོ་ཕོག་གཏོང་ཐབས་བྱེད་བཞིན་ཡོད་པར་ངོ་རྒོལ་བསྟུད་མར་བྱས་ཡོད། ཧོང་ཀོང་གི་ད་ལྟའི་སྲིད་གཞུང་གིས་ཐེངས་འདིའི་འོས་བསྡུའི་ནང་མང་ཚོགས་ནས་ཧོང་ཀོང་སྲིད་གཞུང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་ཡིད་ཆེས་བྱས་ཡོད་ཀྱང་། ཧོང་ཀོང་མང་ཚོགས་ས་ཡ་གསུམ་ཙམ་མམ་བརྒྱ་ཆ་71ལྷག་གིས་ད་རེས་འོས་བསྡུའི་ནང་མཉམ་ཞུགས་གནང་སྟེ། ཧོང་ཀོང་ནང་གི་གྲོང་སྡེ་ཁྱོན་18ཡོད་པའི་ཁྲོད་ནས་རྒྱབ་སྐྱོར་བ་རྣམས་ཀྱིས་གྲོང་སྡེ་17གྱི་ཞབས་སྟེགས་ཐོབ་སྟེ་ལོ་རྒྱུས་རང་བཞིན་གྱི་རྒྱལ་ཁ་ཐོབ་ཡོད་པ་རེད་འདུག་ད་རེས་ཧོང་ཀོང་སྲིད་གཞུང་ཕམ་ཉེས་ཆེན་པོ་བྱུང་བའི་རྗེས་ཧོང་ཀོང་སྤྱི་ཁྱབ་ཁེ་རི་ལེམ་ནས། Including deficiencies in governance, including unhappiness མང་ཚོགས་ཀྱི་བདེ་སྡུག་ལ་ཉན་ཞིབ་གནང་རྒྱུ་ཡིན་ལུགས་དང་། མང་ཚོགས་ཀྱི་བསམ་ཚུལ་ལ་ངོས་ལེན་དང་འབྲེལ་ངེས་པར་དུ་བསམ་ཞིབ་བྱེད་རྒྱུ་ཡིན་ཞེས་སྤྱི་བསྒྲགས་ཤིག་སྤེལ་གནང་ཡོད། So, I said that we will seriously reflect on these views expressed to us and improve governance in the future of our work. འོན་ཀྱང་རྒྱ་ནག་གཞུང་ནས་གཞུང་འབྲེལ་གྱི་ཐོག་ནས་ཐེངས་འདིའི་འོས་བསྡུའི་གྲུབ་འབྲས་དང་འབྲེལ་བའི་ལན་འདེབས་གང་ཡང་གནང་མེད་པ་མ་ཟད། ཨ་མི་རི་ཀས་ཧོང་ཀོང་གི་ད་རེས་ཐེངས་འདིའི་འོས་བསྡུའི་ནང་ཐེ་བྱུས་བྱས་ཡོད་ལུགས་ཀྱི་སྐྱོན་བརྗོད་བྱས་འདུག་སྤྱི་ཟླ་11པའི་ཚེས་19ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་ནང་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ཁྲིམས་ཡིག་ལ་ཚད་མཐོ་བོའི་རྒྱབ་སྐྱོར་ཐོག་གཏན་འབེབས་བྱུང་ཡོད་པ་དང་། ཁྲིམས་འཆར་དེ་ཐོག་མར་བཏོན་མཁན་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བིའོ་ལགས་ཀྱིས་སྐབས་དེར་གསུང་བཤད་གནང་བའི་ནང་། To annually certify whether Hong Kong warrants being treated differently than China. If Hong Kong is no longer autonomous, and that's the rationale for different treatment, then they should no longer receive that treatment. རྒྱ་ནག་གཞུང་གིས་ཧོང་ཀོང་ནང་འཛིན་བཞིན་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་འདི་བཞིན་རྒྱལ་ཁབ་གཅིག་ལ་ལམ་ལུགས་གཅིག་གི་སྲིད་ཇུས་ཏུ་འགྱུར་བཞིན་ཡོད་པ་དང་། དེ་ཡང་རྒྱ་ནག་རང་ཉིད་ཀྱི་འདོད་མོས་ཀྱི་ལམ་ལུགས་གཅིག་ཏུ་འགྱུར་བཞིན་ཡོད་པ་རེད་གསུངས་འདུག་རྒྱ་ནག་གི་ཕྱི་འབྲེལ་ལྷན་ཁང་གི་མགྲིན་ཚབ་པས། 香港是中国的香港，香港事务纯属中国内政。中国政府维护国家主权、安全、 ཧོང་ཀོང་ནི་རྒྱ་ནག་གི་ནང་དོན་གྱི་གནད་དོན་ཞིག་ཡིན་པ་དང་། ཨ་མི་རི་ཀས་དེར་ཐེ་བྱུས་བྱས་ན་འགྲིག་གི་མ་རེད་ལ། ཨ་མི་རི་ཀའི་གྲོས་ཚོགས་ནང་གཏན་འབེབས་བྱུང་བའི་ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ཁྲིམས་འཆར་དེ་ལ་ཡང་སྐྱོན་བརྗོད་བྱས་འདུག The Hong Kong Human Rights and Democracy Act is important legislation. It is bipartisan legislation. རྩ་བའི་ཧོང་ཀོང་ནང་ཧོང་ཀོང་གྲོང་སྡེ་ཡི་གྲོས་ཚོགས་འཐུས་མི་ཡི་ཞབས་སྟེགས་མ་གཏོགས་གྲོང་སྡེ་སྤྱི་ཁྱབ་རྣམས་མི་མང་གིས་ཐད་ཀར་འོས་འདེམས་བྱེད་ཀྱི་མེད་པ་རེད་འདུག་ད་རེས་འོས་བསྡུའི་གྲུབ་འབྲས་འདི་ཡིས་ཕྱི་ལོ་2022ལོར་ཧོང་ཀོང་གི་སྤྱི་ཁྱབ་གསར་པ་འོས་འདེམས་བྱེད་པའི་སྐབས་འོས་འདེམས་བྱེད་མཁན་གྱི་ཚོགས་ཆུང་ནང་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་འཐུས་མི་མང་བ་སླེབས་ཙང་བཟང་ཕྱོགས་ཀྱི་གནོན་ཤུགས་ཤིག་སྤྲད་སྲིད་པ་རེད་འདུག་གནས་ཚུལ་འདི་ཕྱོགས་སྒྲིག་ཞུ་མཁན་ནོར་བདེ་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གི་གསང་བའི་ཡིག་ཆ་ཞིག་ཕྱི་གྱར་བྱུང་བའི་ནང་རྒྱ་ནག་གིས་ཡུ་གུར་ཁ་ཆེའི་མི་རིགས་ཐོག་དྲག་གནོན་དང་དམ་དྲག་འགོག་གནོན་བྱེད་བཞིན་པ་ར་སྤྲོད་བྱུང་ཡོད་ལུགས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས་རེས་གཟའ་མིག་དམར་ཉིན་གསར་འགོད་ལྷན་ཚོགས་ཐོག་གསུངས་པ་དང་། Growing body of evidence that the Chinese Communist Party is committing human rights violations and abuses against individuals in mass detention. ཁོང་གིས་དེ་ནི་ཝི་གུར་མི་རིགས་འབོར་ཆེན་བཙོན་འཇུག་དོ་དམ་འོག་བཀག་སྐྱིལ་བྱས་ཏེ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་བཏང་གི་ཡོད་པའི་དཔང་རྟགས་ར་སྤྲོད་གསལ་པོ་བྱུང་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། We call on the Chinese government to immediately release all those who are arbitrarily detained and to end its draconian policies that have terrorized its own citizens in Xinjiang. It's not just Muslims that are the target of the CCP's hostility. Christians, Tibetans, and other minority groups have also felt the CCP's heavy hand of repression. ཟླ་བ་འདིའི་ཚེས་24ཉིན་རྒྱལ་སྤྱིའི་ཞིབ་དཔྱོད་གསར་འགོད་པའི་མཐུན་ཚོགས་སམ། International Consortium of Investigative Journalists ཞེས་པར་ལག་ཐོབ་བྱུང་བའི་རྒྱ་ནག་གཞུང་གི་གསང་བའི་ཡིག་ཆ་དེ་གཟའ་ཉི་མའི་ཉིན་རྒྱལ་སྤྱིའི་གསར་འགོད་ལས་ཁང་17གྱིས་གནས་ཚུལ་བཀོད་སྤེལ་བྱས་ཤིང་། ཡིག་ཆ་དེའི་ནང་རྒྱ་ནག་གཞུང་གིས་ཤིན་ཅང་ནང་ཡུ་གུར་བ་མི་གྲངས་ས་ཡ་1ལྷག་བཀག་སྐྱིལ་བྱས་པ་དེ་དག་གི་ཐོག་སྟངས་འཛིན་ཧ་ཅང་གི་ནན་པོ་བྱེད་བཞིན་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཤོག་གྲངས་400་ལྷག་ཡོད་པའི་ཡིག་ཆ་དེའི་ནང་ངལ་རྩོལ་བསྒྱུར་བཀོད་ར་བའམ་བཀག་ཉར་ཁང་དེ་དག་གི་ནང་བཀག་སྐྱིལ་བྱས་པ་ཚོ་བྲོས་བྱོལ་དུ་མི་འགྲོ་བའི་ཆེད། ཁོང་ཚོ་འཇུག་ཡུལ་གྱི་ཁང་པ་ཁག་གི་སྒོར་སྒོ་ལྕགས་གཉིས་བརྩེགས་བརྒྱབ་པ་དང་། གསང་སྤྱོད་བེད་སྤྱོད་བྱེད་སྐབས་ཡང་ལྟ་སྲུང་བྱེད་དགོས་པ་སོགས་ཡིག་ཆ་དེའི་ནང་བཀོད་འདུག། རྒྱ་ནག་གི་མི་རིགས་གནད་དོན་སྐོར་གྱི་ཉམས་ཞིབ་པ་དང་ཨོ་སི་ཀྲེ་ལི་ཡའི་ལ་ཊོབ་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་སྐུ་ཞབས་ཇེམ་སི་ལེ་བྷར་གྱིས། ད་ཐེངས་ཡིག་ཆ་ཕྱི་གྱར་བྱུང་བ་དེས་རྒྱ་ནག་གུང་ཁྲན་ཏང་གཞུང་གིས་ངལ་རྩོལ་བསྒྱུར་བཀོད་ར་བ་དེ་དག་ཤིན་ཅང་གི་ཡུ་གུར་བ་དང་ཁ་ཆེ་བ་གཞན་ཚོར་ལག་ཤེས་སྦྱོང་བརྡར་ལྟེ་གནས་ཁང་ཡིན་ལུགས་བརྗོད་བཞིན་པ་དེ་ཡོངས་སུ་བདེན་པ་མིན་པ་བཟོས་ཡོད་པ་རེད་ཅེས་དང་། དེ་ལས་ལྡོག་སྟེ་བཀག་སྐྱིལ་ཁང་དེ་དག་ནི་རྒྱ་ནག་དམར་པོའི་གཞུང་རང་གི་བརྗོད་ཚིག་ལྟར་འཆར་གཞི་ལྡན་ཞིང་བཙན་དབང་དང་ཡང་ཁྲིམས་ལུགས་དང་མ་མཐུན་པའི་བཀག་སྐྱིལ་བྱ་ཡུལ་ཡིན་པ་མངོན་གསལ་དོད་པོ་ཆགས་ཡོད་པ་གསུངས་འདུག། ཡིག་ཆ་དེ་དང་འབྲེལ་བའི་གནས་ཚུལ་བཀོད་སྤེལ་བྱེད་མཁན་རྒྱལ་སྤྱིའི་གསར་འགོད་ལས་ཁང་17་གྱི་ཁོངས་ནས་གཅིག་ནི་དབྱིན་ཇིའི་གྷར་ཌི་ཡན་གསར་ལས་ཁང་ཡིན་ཞིང་། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ཕྱི་གྱར་བྱུང་བའི་ཡིག་ཆ་དེ་དག་ནི་ཡོངས་སུ་རྫུན་བཟོ་བྱས་པ་ཞིག་ཡིན་པ་བརྗོད་ཡོད་པ་རེད། དགུང་གྲངས་92་ལ་ཕེབས་པ་སྐུའི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་ཕྱི་ལོ་2019་ཟླ་བ་11་པའི་ཚེས་26་གི་ཐོ་རེངས་ཆུ་ཚོད་3་པ་ཙམ་ལ་རྡ་རམ་ས་ལའི་བཞུགས་གནས་སུ་དགོངས་པ་རྫོགས་འདུག། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། དགུང་ལོ་92་ལ་ཕེབས་པའི་སྐུ་ཡི་བླ་སྨན་པ་ཟུར་པ་སྨན་པ་ཡེ་ཤེས་དོན་ལྡན་ལགས་ཕྱི་ལོ་2019་ཟླ་བ་11་གི་ཚེས་26་ཉིན་གྱི་སྔ་དྲོའི་ཆུ་ཚོད་3་པ་ཙམ་ལ་རྡ་རམ་ས་ལའི་བཞུགས་གནས་སུ་དགོངས་པ་རྫོགས་འདུག། ཁོང་གི་དགེ་ཕྲུག་དང་རྒྱུན་དུ་ཕྱག་རོགས་གནང་མཁན་སྨན་པ་བློ་བཟང་བསྟན་འཛིན་ལགས་ཀྱིས་གསུངས་ན། བར་ལམ་ནས་ཨ་རི་དང་ཁེ་ན་ཌ་སོགས་ལ་ཕེབས་ནས་སྐུ་གཟུགས་ཡག་པོ་ཡོད་ཀྱང་། འདི་ཚེས་26་ཉིན་གྱི་ཞོགས་པ་ཆུ་ཚོད་2་པ་ཡོལ་ཙམ་ལ་སྐུ་གཟུགས་བདེ་པོ་མི་འདུག་གསུངས་ནས་དབུགས་རིང་འཐེན་གནང་རྗེས་ཆུ་ཚོད་3་པ་ཙམ་ལ་དགོངས་པ་རྫོགས་ཡོད་པ་འགྲེལ་བརྗོད་གནང་གི་འདུག། གཉིས་དང་སྐར་མ་53་ལ་དེ་གཤེགས་སོང་ནས། དེ་ཁོང་ལ་ད་ཆུ་ཚོད་1་ཙམ་ཞིག་ལག་པ་རྒྱུན་ནས་མ་འཇུ། ད་ཡིན་ནའི་ད་ལྟ་ཅིག་དབུགས་ཡོད་པའི་བཟོ་འདྲ་ཅིག་གནང་གི་འདུག། ང་རང་ཤེལ་སྒོ་ལ་བལྟས་ནས་རྒན་ལགས་བོད་ཀྱི་ཞལ་རླངས་པ་དེ་འདུག། ཨ་ནི་ད་ད་ལྟ་ཅིག་ཡོད་ས་རེད་ཨ་བསམ། ད་ངས་དེ་ང་རང་སྨོན་ལམ་ཞིག་སྐྱོར་བཞིན་བསྡད་དེ། འདི་ནས་ཆུ་ཚོད་1་ཙམ་ཅིག་ནས་ཨ་ནི་གང་ཚ་ཅིག་ནས་ཞེ་དྲག་ཞེ་དྲག་མི་འདུག། རྩ་བའི་ཅིག་ཞལ་དེ་ཚོ་ནི་མར་གང་ཚ་ཅིག་མར་བཙུམ་ཡོད། སྤྱན་དེ་གང་ཚ་ཅིག་ནས་མར་བཙུམ་གནང་གི་འདུག། ད་ཨ་ནི་ད་རེ་བ་སུ་ཞེ་དྲག་མེད་རེད་བསམ་བྱུང་། ད་ཨ་ནི་ད་གང་བྱས་ནས་ངའི་རོགས་པ་དེ་ད་ཕུར་བློ་བཟང་བརྩོན་འགྲུས། ཨ་ནི་ཁོ་རང་སྐད་ཞིག་དང་ཁ་པར་བཏང་། ད་རྒན་ལགས་ཡག་པོ་མི་འདུག། གང་བྱས་ན་ད་ཁྱེད་རང་སྐུ་མཁྱེན་ཚུར་ཅིག་ཡོང་དང་ང་རོགས་པ་བྱེད་རོགས་བྱས། ཨ་ནི་རྩ་བའི་ད་ང་རྒན་ལགས་སྐུ་མདུན་ཆ་ཆེན་ད་རང་ཉལ་བསྡད་ཡོད་རྒན་ལགས། ཨ་ནི་འདི་སོང་ཙང་བློ་བརྩོན་འགྲུས་ཡིན། ང་རོགས་པ་ཡར་མར་བཀྱག་བྱེད་དུས་ཁོ་རང་སྐད་བཏང་ཅིག་གང་ཚ་ཅིག་ན་བློ་བརྩོན་འགྲུས་ལས་གཟིམ་ན་ང་ལས་ཨ་ནི་ད་འདུག་ལག་པ་མ་འཇུ་དེ་འདྲ་ཏག་ཏག་ཞིག་གསུང་གི་འདུག་ལགས། འདི་འདྲ་ཅིག་ལ་དགོངས་པ་བཞེས་ཏེ་ཐལ་སོང་། སྨན་རྩིས་ཁང་ནས་རྩིས་བསྐོར་བའི་ནང་སྐུ་ཕུང་ཞུགས་འབུལ་འདི་ཚེས་29་རེས་གཟའ་པ་སངས་ཉིན་གནང་གཏན་འཁེལ་ཡོད་པ་ངོ་སྤྲོད་གནང་གི་འདུག། ང་ཚོ་ད་ལྟ་ཨེམ་ཆི་གཞོན་པ་སྐལ་བཟང་དོན་ལྡན་ཁོ་རང་མར་ཐད་སོང་། ཨ་ནི་ཁོ་རང་མར་ཕྱིན་ཕྱིན་ཨ་ནི་རྩིས་དེ་ཚོ་ཕར་ཡག་པོ་ཤར་གནང་ཤག། འདི་ནས་རྩིས་ནང་དེ་བར་གཏོར་བཅོས་དེ་འདྲ་ཁ་ཤས་ཤིག་འདུག་ལགས་འོང་། དེ་ཚོ་བྱས་ཨ་ནི་ལམ་སང་རྒྱུད་སྟོད་ལ་ཡར་ད་ཞལ་པར་ཕུལ་ཡིན། རྒྱུད་སྟོད་ཞལ་པར་ཐུགས་རྗེ་གཟིགས་སྐུ་ཞབས་ཁ་ཤས་ནང་སྐུ་ཞབས་དེ་རིང་རེད་ལ་མ་རེད་ཅིག་འདུག་པ་ཅིག་གསུང་གི་འདུག། ད་ཐུགས་རྗེ་གཟིགས་ག་ཡིན། ད་འདུག་རྒྱང་ལ་འདུག་བྱས་སོང་། ཨ་ནི་ག་ཡིན་ནི་སྐྱབས་སུ་གནང་རོགས་ཞུ་ལ། ད་ག་ད་ཁོ་ཚོས་ད་སྐུ་ཞབས་འདི་ཤེས་ཤིག་ལྟ་དགོས་གསུང་གི་འདུག། ཨ་ནི། འདི་འདྲ་ཞིག་ནས་ག་རེ་ཞིག་བློ་ཡི་བདེ་པོ་འདྲ་ཞིག་བྱུང་། སྨན་པ་ཡེ་ཤེས་དོན་ལྡན་ལགས་ཀྱིས་1990་ལོར་ཨ་རིའི་ཝར་ཇི་ནི་ཡ་མཐོ་སློབ་ཏུ་བོད་སྨན་སློབ་ཁྲིད་དང་ཉམས་ཞིབ་ཀྱི་ཕྱག་ལས་གནང་། 2000་ལོར་ཀ་ལི་ཧྥོར་ནི་ཡ་ནང་ཕྱི་ལུགས་སྨན་པ་དང་ལྷན་དུ་ནུ་མའི་གཉན་འབྲས་སྐོར་ཉམས་ཞིབ་ཀྱི་གྲུབ་འབྲས་ཡག་པོ་ཐོན་ཡོད་པ་འགྲེལ་བརྗོད་གནང་གི་འདུག། དེ་ཀ་ལི་ཧྥོར་ནི་ཡ་སྔོན་ལ་ཡང་གི་སྐྲན་གྱི་བུད་མེད་ཀྱི་སྐྲན་གྱི་སྐོར་ལ་ཡང་ནུ་མའི་སྐྲན་སྐོར་ལ་ཡང་ཉམས་ཞིབ་བྱས་ནས་ང་ཚོ་ཟླ་བ་3་ཙམ་ཞིག་ཕ་གིར་བསྡད་པ་ཡིན་ལགས། དེ་ནས་དེ་དུས་དེའི་སྐབས་ལ་ནད་པ་མང་པོ་ཡོད་རེད་ལགས། འདི་དེ་ནས་ཅིག་གིས་ཡག་པོ་ཞེ་པོ་བྱུང་སོང་། དེ་ནས་ཐོན་ནད་པ་དང་ཕྱི་རྒྱལ་ཨེམ་ཆི་དང་ང་ཚོ་མཉམ་འབྲེལ་བྱས་ཅིང་། དེ་དུས་ང་རང་རྒན་ལགས་ཞབས་ཕྱི་བྱས་སྨན་འདི་བྱས་ང་རང་འདི་བྱས་མཉམ་དུ་ཡང་ཡོད། ད་དེའི་རྒན་ལགས་ག་རེ་གནང་ང་ཆ་ཚང་ལ་ཅིག་རྒྱུས་ཡོད་ད་ལྟ། སྨན་པ་བློ་བཟང་བསྟན་འཛིན་ལགས་ཁོང་ཉིད་ནས་སྨན་པ་ཡེ་ཤེས་དོན་ལྡན་ལགས་དམ་པ་ཁོང་དང་མཉམ་དུ་ཕྱི་ལོ་1969་ལོར་སྨན་རྩིས་ཁང་ནས་དགོངས་པ་ཞུས་པའི་རྗེས་སུ་ད་བར་སྨན་ཁང་ནང་ཕྱག་ལས་མཉམ་དུ་གནང་ཡོད་པ་རེད་འདུག། རྒན་ལགས་སྨན་རྩིས་ཁང་ནས་མར་ཕྱག་ལས་དགོངས་པ་ཞུས། ད་ང་ད་ཁྱེད་རང་ང་རང་གཉིས་མཉམ་དུ་སྨན་ཁང་ཞིག་གཟིམ་ན་ཡག་པོ་འདུག། ཁྱེད་རང་གིས་ཅིག་ལས་ཀ་ཅིག་ཏོག་ཙམ་ཤེས་ཀྱི་ཡོད་རེད་ལོ། དེ་སོང་ཙང་ཨ་ནི་ང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་ད་རྒན་སྐུ་མདུན་ཞབས་ཕྱི་ཡག་པོ་ཞུས་པ། ཁྱེད་རང་ཡག་པོ་ཡོང་གི་འདུག། ཁྱེད་རང་ག་རེ་བྱས་ནས་སྐྱིད་པོ་ཡོང་གི་རེད། རྒན་བློས་མ་བཏང་ཞེས་བཀའ་གནང་གི་འདུག། ཨ་ནི་ད་ལྟ་བར་དུ་འདུག། ཞབས་ཕྱི་ཞུས། སྨན་པ་ཡེ་ཤེས་དོན་ལྡན་ལགས་དམ་པ་ཁོང་གིས་རང་རེས་སྐྱ་སེར་གཙོས་པའི་རྒྱ་གར་ནད་པ་དུ་མ་ཞིག་ལ་སྨན་བཅོས་ཕན་རླབས་ཆེན་པོ་བྱུང་ཡོད་པའི་ངོས་འཛིན་ཆེད། 2018་ལོར་རྒྱ་གར་དབུས་གཞུང་ནས་པདྨ་ཤྲི་གཟེངས་བསྟོད་རྟགས་མ་ཕུལ་ཡོད་ཅིང་། ཁོང་སྐུ་གྲོངས་པའི་ཉིན་མོར་བོད་ཀྱི་སྨན་རྩིས་ཁང་དུ་མྱ་ངན་མཆོད་འབུལ་སྨོན་ལམ་ཚོགས་གནང་ཡོད་པ་རེད། དམ་པ་ཁོང་ཕྱི་ལོ་1927་ཟླ་བ་5་པའི་ཚེས་15་ཉིན་བོད་ལྷོ་ཁ་ཁུལ་དུ་འཁྲུངས་ཤིང་། དགུང་ལོ་12་ཐོག་ལྷ་ལྡན་སྨན་རྩིས་ཁང་དུ་འཛུལ་ཞུགས་ཀྱིས་ཕྱི་ལོ་1947་ལོར་བསླབ་པ་མཐར་སོན་རྗེས་ལྷོ་བྲག་ཁུལ་དུ་སྨན་པའི་ཕྱག་ལས་གནང་། ཕྱི་ལོ་1959་ལོར་རྒྱ་གར་དུ་བཙན་བྱོལ་དུ་ཕེབས་རྗེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་རྡ་རམ་ས་ལར་སྨན་རྩིས་ཁང་ཐོག་མར་གསར་འཛུགས་ཀྱི་ཕྱག་ལས་ནང་ཐུགས་འགན་ཆེ་བཞེས་གནང་ཡོད་པ་དང་། ཕྱི་ལོ་1960་ཐམ་པ་ནས་1980་ཐམ་པ་བར་ཁྱོན་མི་ལོ་20་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བླ་སྨན་པའི་ཞབས་ཞུ་གནང་ཡོད་པ་རེད་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། འཕགས་པ་སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡི་གེ་དྲུག་པ་གྲངས་གསོག་དང་སྤྱན་རས་གཟིགས་ཀྱི་སྒོམ་སྒྲུབ་ཉམས་ལེན་བྱ་མཁན་བོད་བརྒྱུད་ནང་བསྟན་རྗེས་འབྲང་པ་ཚོའི་ཁྲོད་མང་པོ་ཡོད་ཅིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་11་པའི་ཚེས་27་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལར་ཝི་ཡེད་ནམ་གྱི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་བའི་སྐབས་གཟུངས་སྔགས་ཡིག་དྲུག་མའི་ལྗགས་ལུང་དང་མ་ཎིའི་འགྲེལ་བ་སྙིང་བསྡུས་ཤིག་མཛད་འདུག། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། དེ་ལ་སྟོན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 གསུམ་ཕྱིན་སོང་། ད་ཨོཾ་ཟེར་ཡ་འདི་གི་ཡི་གེ་གསུམ་ཡོད་རེད། ཨ་ཨུ་མ་ཟེར་ཅིག་འདི་གསུམ་པོ་འདི་གིས་ང་རང་ཚོའི་ལུས་ངག་ཡིད་གསུམ་འདི་མཚོན་གྱི་ཡོད་རེད། ཨོ། ས་ད་ང་ཚོ་གང་ཟག་གང་ཟག་ཟེར་ཡ་འདི་ཨེ་ནི། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པ་ཅིག་རེད་འདུག་བ། ཝེ་ཏི་ནམ་མི་སི་གཟུགས་པོ་ལ་ཨེ་ནི་བརྟེན་བསྡད་མཁན་མི་དེ་ཝེ་ཏི་ནམ་མི་སི་ཟེར་གྱི་ཡོད་རེད། ང་བོད་པ་རེད། བོད་པའི་ལུས་ལ་བརྟེན་བསྡད་མཁན་དེ་ལ་བོད་པ་ཟེར་གྱི་ཡོད་རེད། བྱས་ཙང་ང་ཚོ་ང་ཟེར་ཡ་དེ་ངའམ་གང་ཟག་ཟེར་ཡ་དེ་གང་ལ་བརྟེན་ནས་བཏགས་ཡག་གི་གཞི་དེ་ལུས་ངག་ཡིད་གསུམ་དེ་རེད་འདུག་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ལུས་ངག་ཡིད་གསུམ་གཙོ་བོ་ད་ཡིད་ཀྱི་སྟེང་ནས་ཇི་སྲིད་ཨེ་ནི་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་ཨེ་ནི་འཁོར་བ་ཟེར་གྱི་ཡོད་རེད། ཉོན་མོངས་ལ་གཉེན་པོ་བསྟེན་ནས་སྤངས་པའི་རྗེས་ལ་ཡང་ཨེ་ནི་ཐར་པ་ཐོབ་པ་ཟེར་གྱི་ཡོད་རེད། བྱས་ཙང་ཀ་ཨ་ཨུ་མ་གསུམ་པོ་འདི་གིས་ཇི་སྲིད་ཨེ་ནི་ཡིད་ཉོན་མོངས་པའི་གཞན་དབང་དུ་གྱུར་པ་དེ་སྲིད་དུ་འཁོར་བ་ཟེར་བྱས་འཁོར་བ། ད་ཡིད་ཀྱི་སྟེང་གི་ཉོན་མོངས་སྤངས་པའི་མཚམས་ལ་ཡང་ཨེ་ནི་ཐར་པ་ཐོབ་པ་ཟེར་ནས་ཟེར་གྱི་ཡོད་རེད་ད། ཨོ། ད་འདི་བྱང་ཆུབ་སེམས་ཀྱིས་ཟིན་ཡོད་ན་ཨེ་ནི་འཕགས་པའི་གང་ཟག་ཟེར་ནས། ག་ཚོད་ད་བྱང་སེམས་འཕགས་པ་ཟེར་ཡ་དེ་འདུག་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། མ་དག་པའི་ལུས་ངག་ཡིད་གསུམ་པོ་དེ་ཨེ་ནི། བུ་གའི་ད་ལམ་བསྒོམས་ནས་ཨེ་ནི། དག་པའི་ཨེ་ནི་ལུས་ངག་ཡིད་གསུམ་ལ་བསྒྱུར་ཡག་ལ་ཡ། མ་ཎི་པདྨེ་ཟེར་ཡ་དེ། མ་ཎི་ཟེར་ཡ་དེ་གིས་བྱང་ཆུབ་སེམས་མཚོན་གྱི་ཡོད་རེད། པདྨེ་ཟེར་ཡ་དེ་གིས་སྟོང་ཉིད་རྟོགས་པའི་ལྟ་བ་དེ་རྟེན་འབྱུང་གི་ལྟ་བ་དེ་བཤད་ཀྱི་ཡོད་རེད། ཧཱུྃ་ཟེར་ཡ་དེ། དེ་གཉིས་དབྱེར་མི་ཕྱེད་པ། ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས་ཟེར་ནས་བཤད་ཀྱི་ཡོད་རེད། འོ་དེ་ལྟ་བུའི་སྒོ་ནས་ཨ་ནི། བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་ནས་ཉམས་ལེན་བྱས་པ་ཡིན་ན། མཐར་ཨེ་ནི་མ་དག་པའི་ལུས་ངག་ཡིད་གསུམ་པོ་འདི་བསྒྱུར་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ཆགས་ཀྱི་རེད། ཟེར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དོན་དག་དེ་རེད། ས་ང་ཚོ་མ་ཎི་བསགས་པའི་ཁ་ཐུག་ལ་ཡ་གཙོ་བོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་འདི་ག་ཚོད་ཐུབ་ཐུབ་ཡ་བསམ་བཏང་ནས་ཨེ་ནི་མ་ཎི་བགྲང་གི་ཡིན་ན་ཨེ་ནི་དོན་དང་ལྡན་པ་ཆགས། ཨ་ནུ་ཚོ་ང་ལྷ་ས་ཡ་སྔ་མོ་ཨ་ནུ་ཚོ་བྱོས། ཨ་ནུ་ཤེས་ཀྱི་པས། པེ་རོ་ཊ། ཨོ། ཁོ་མ་ཎི་ཡག་པོ་བགྲང་གི་ད། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་དོན་དག་ཤེས་མ་རེད། Thank you. Bye bye. Goodbye. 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 བུད་མེད་ཀྱི་ལས་རིམ་ནང་རྒྱ་གར་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་IMS་ཡུ་ནི་སོན་གཙུག་ལག་སློབ་གྲྭ་ཆེན་མོར་ཁྲིམས་ལུགས་ཐད་ཀྱི་རབ་འབྱམས་པའི་སློབ་གཉེར་གནང་བཞིན་པ་སློབ་མ་བསྟན་འཛིན་ཚེ་བརྟན་ལགས་སུ་ཡིག་རྒྱུགས་གྲུབ་འབྲས་ལེགས་སོན་གྱི་རྩེ་ཕུད་བྱ་དགའ་ཞིག་ཐོབ་འདུག་ལྕང་མོ་མཚོ་ལགས་ཀྱིས་བསྟན་འཛིན་ཚེ་བརྟན་ལགས་ངོ་སྤྲོད་གནང་གི་རེད། རྒྱ་གར་ནུབ་ཕྱོགས་མ་ཧཱ་རཱ་སི་ཏྲ་མངའ་སྡེའི་བན་དི་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་སུ་འཚར་ལོངས་བྱུང་བའི་བུ་མོ་བསྟན་འཛིན་ཚེ་བརྟན་ལགས་སུ་ད་ལོ་ཁོང་གི་སློབ་གཉེར་གནང་སའི་རྒྱ་གར་ལྡེ་ར་ལྡུན་ནང་རྟེན་གཞི་བྱས་པའི་IMS་ཡུ་ནི་སོན་གཙུག་ལག་སློབ་གྲྭ་ཆེན་མོ་ནང་ཁྲིམས་ལུགས་ལྟར་གྱི་རབ་འབྱམས་པའི་སློབ་གཉེར་ཁྲོད་རྒྱ་གར་གྱི་སློབ་ཕྲུག་མང་བོ་ཡོད་པའི་ཁྲོད་ནས་སྦྱངས་འབྲས་རྩེར་སོན་བྱུང་བར་བརྟེན་ནས་གསེར་གྱི་རྟགས་མ་ཐོབ་ཡོད་པ་རེད། དེ་ཡང་བུ་མོ་བསྟན་འཛིན་ཚེ་བརྟན་ལགས་ནས་ཐོག་མར་རང་ཉིད་ཀྱི་སློབ་ཆུང་ནས་སློབ་གྲྭ་ཆེན་མོའི་བར་གྱི་སློབ་གཉེར་གྱི་བརྒྱུད་རིམ་དེ་ངོ་སྤྲོད་གནང་བྱུང་། ཨ་ནི་ང་རང་བན་ད་ར་ནོར་རྒྱས་གླིང་གཞིས་ཆགས་ནས་ཡིན། ཨ་ནི་ང་རང་གི་ག་རེ་སློབ་གྲྭ་འདི་འཛིན་གྲྭ་བདུན་པ་བར་དུ་ད་CST་Golden Gaon ནས་ཕྱིན་ར། ད་ལྟའི་ཆ་ནས་འདི་སམ་བྷོ་ཊ་གི་ཁོངས་གཏོགས་ལ་ཆགས་ཀྱི་རེད། ཨ་ནི་ང་རང་གི་འཛིན་གྲྭ་བརྒྱད་པ་ནས་12བར་དུ་འདི་སྤོན་ཊ་སམ་བྷོ་ཊ་གཏན་སློབ་ལ་ཕྱིན་ར། ཨ་ནི་འདིའི་རྗེས་ལ་ལོ་ལྔ་རིང་ལ་ག་རེ་ཁྲིམས་ལུགས་རིག་པའི་གི་སློབ་སྦྱོང་འདི་དེ་ནས་ཕྱིན། ག་རེ་JSS Law College Mysore ནས་ཕྱིན་ར། ཨ་ནི་འདིའི་རྗེས་ལ་ལོ་གཅིག་རིང་ད་ཁྲིམས་ལུགས་རབ་འབྱམས་པའི་ག་རེ་སློབ་སྦྱོང་འདི་IMS Unison University འོན་དེ་ལ་ལོ་གཅིག་ཕྱིན་ར། བསྟན་འཛིན་ཚེ་བརྟན་ལགས་སུ་སྤྱི་ལོ་2019ལོའི་སྤྱི་ཟླ་11པའི་ཚེས་2ཉིན་རྒྱ་གར་IMS ཡུ་ནི་སན་གཙུག་ལག་སློབ་གྲྭའི་ཁྲིམས་ལུགས་རབ་འབྱམས་པའི་སློབ་གཉེར་ཐད་ནས་གསེར་གྱི་གཟེངས་རྟགས་དེ་ཐོབ་པའི་སྐབས་སུ་སེམས་ཚོར་གསུངས་བྱུང་། ད་དམིགས་བསལ་གྱི་ཚོར་སྣང་འདི་ང་རང་ད་འཛིན་གྲྭ་ནང་ལ་རྩེ་ཕུད་ལེན་དུས་ཙམ་པ་ལ་ད་སེམས་ལ་དགའ་བོ་བྱུང་སོང་ར། ད་འདི་ལས་ལྷག་པ་ད་སོ་སོ་ང་ཚོ་རྒྱ་གར་སྤུ་གུ་ནང་ནས་དེ་བོད་པ་གཅིག་ལེན་ར། ད་འོ་འདི་གི་ང་རང་ལ་དགའ་བ་བྱུང་སོང་། ཨ་ནི་མཉམ་དུ་ལ་ད་ང་རང་ཕ་མ་སེམས་པ་དགའ་བོ་བྱུང་རྒྱུ་འདི་ད་འདི་ང་རང་གི་ད་ཡོད་དགའ་བོ་བྱུང་སོང་། ད་དམིགས་བསལ་གྱི། བསྟན་འཛིན་ཚེ་བརྟན་ལགས་སུ་ཁྲིམས་ལུགས་རབ་འབྱམས་པའི་སློབ་གཉེར་སྐོར་གྱི་སློབ་ཡོན་གནང་མཁན་ནི་ཝེ་ཐེ་ནམ་དང་ཏཱ་ལའི་བླ་མའི་དགེ་རྩ་གཉིས་ཀྱི་རོགས་སྐྱོར་འོག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་རྩེ་ཕུད་སློབ་ཕྲུག་1000ལ་སློབ་ཡོན་གཏོང་བཞིན་པའི་གྲས་ཀྱི་གཅིག་ཡིན་ཞིང་། བསྟན་འཛིན་ཚེ་བརྟན་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བྱས་པའི་ཕ་མ་དང་འབྲེལ་ཡོད་ཚང་མར་ཐུགས་རྗེ་ཆེ་ཞུས་ཡོད། ད་ང་རང་ལ་བཀའ་དྲིན་ཆེ་ཤོས་འདི་ད་ང་རང་ད་ཕ་མ་དང་གོང་ས་མཆོག་འདི་ཡིན་ར། ཨ་ནི་འདི་གི་མཉམ་དུ་ལ་ད་སོ་སོ་གི་དགེ་རྒན་བྱས། ཨ་ནི་ང་རང་ལ་རོགས་སྐྱོར་གནང་མཁན་ད་ཤེས་རིག་ལས་ཁུངས་རོགས་ཆ་བྱས་ནས་རེད། ཨ་ནི་ད་ཚང་མ་ང་རང་ལ་ད་བཀའ་དྲིན་ཆེན་པོ་ཡིན་ཡ། ཨ་ནི་ད་དེ་ཚོ་ལ་ང་རང་གི་ཐུགས་རྗེ་གནང་ལ་ཡིན་སེམས་པ་གཏིང་ནས་ད། དེ་བཞིན་བསྟན་འཛིན་ཚེ་བརྟན་ལགས་ནས་ལོ་6རིང་ཁྲིམས་ལུགས་ཀྱི་སྐོར་དཀའ་སྤྱད་འབད་བརྩོན་གནང་ནས་ད་ལྟའི་ཆར་ཁྲིམས་ལུགས་རབ་འབྱམས་པའི་ལག་ཁྱེར་ཐོབ་ཡོད་ལ། རྒྱ་གར་སློབ་ཕྲུག་ཁྲོད་ཁྲིམས་ཀྱི་སྐོར་སློབ་གཉེར་གནང་མཁན་མང་པོ་ཡོད་ཀྱང་། བོད་མིའི་ཁྲོད་མང་བོ་མེད་པས། ཁོ་མོས་ཐོག་མར་ཁྲིམས་ཀྱི་སྐོར་སློབ་གཉེར་གྱི་གོ་རིམ་ཁྲོད་དུ་དཀའ་ངལ་ལ་འཕྲད་སྐབས་སློབ་གྲོགས་རྒན་པ་ཚོར་སྐད་ཆ་འདྲི་བ་དང་སོ་སོས་སྡུག་རུས་བསྐྱལ་ཡོད་པ་རེད། ག་རེ་མའི་སོར་ལ་ཡོད་དུས་ཙམ་པ་ལ་ད་ང་ལོ་རིམ་དང་པོ་ག་དུས་ཙམ་པ་ལ་ཏོག་ཙམ་དཀའ་ངལ་འཕྲད་སོང་། ག་ཅི་ན་ན་ང་རང་ད་ཁྲིམས་ལུགས་ཀྱི་སྔོན་ལ་ང་ཚོ་སློབ་སྦྱོང་ག་ཡེ་ཀོ་ཅིག་ད་གོ་རྟོགས་ཞེ་དྲག་གི་སྔོན་ལ་མེད་དུས་ཙམ་པ་ལ། ང་རང་ལོ་རིམ་དང་པོ་ལ་འཛུལ་དུས་ཙམ་པ་ལ་རྒན་ལགས་ཁོང་ཚོ་གི་སྔོན་ལ་ད་ཁྲིམས་ཀྱི་སློབ་ཚན་བསླབ་དུས་ཙམ་པ་ལ་དེ་དུས་ཏོག་ཙམ་དཀའ་ལས་འཕྲད་སོང་ར། ག་ལ་ན་ངའི་མཉམ་དུ་རྒྱ་གར་སྤུ་གུ་དེ་ཚོ་རུ་ཆ་བཞག་ན་ཁོང་ཚོ་སྔོན་ཁོ་རང་ནས་ཁྲིམས་ག་ཅིག་གི་ད་ཏོག་ཙམ་གོ་རྟོགས་རོགས་ཅིག་འདུག་ད་སྔོན་ཁོ་རང་ནས་ཅིག་ཕ་ནས་རྒན་ལགས་ཀྱིས་བསླབ་དུས་ཙམ་པ་ལ་ཁོང་ཚོ་ག་ཡེ་ནས་ཤེས་རོགས་ཅིག་འདུག་ཡ། ད་ང་རང་ཚོར་ཆ་བཞག་ན་ང་རང་རོགས་ལ་དམིགས་བསལ་གྱི་དེ་དུས་ཤེས་ག་ཡེ་མི་འདུག་ར། དེ་དུས་ཏོག་ཙམ་དཀའ་ལས་འཕྲད་སོང་། ད་ཡིན་ན་ཡང་འདིའི་རྒྱུ་ལ་ད་ང་རང་གི་ག་རེ་སྒང་ལ་ག་རེ་སི་ནི་ཡར་བོད་པ་ཅིག་གིས་ད་ང་རང་ལ་རོགས་པ་ཡག་པོ་བྱས་སོང་ཡ། ག་རེ་འདིའི་ཐོག་ལ་བསླབ་པའི་རོགས་ད་དེ་ཚོ། དེ་བཞིན་ཁོང་གིས་བྲིས་པའི་ཉམས་ཞིབ་ཆེད་རྩོམ་ལ་སྤྱི་ཚོགས་ཐོག་གང་འཚམ་དོ་སྣང་ཡང་བྱུང་འདུག་འདི་གི་ནང་ལོགས་ལ་ད་དང་པོ་ཉིད་ལ་འགྲོ་བ་མིའི་ཐོབ་ཐང་ལབ་ན་ག་རེ་ཡིན་མིན་སྐོར་ད་འོ་འདིའི་སྐོར་ལ་ཏོག་ཙམ་བྲིས་ཡོད་ར། འདིའི་རྗེས་ལ་ནི་ད་ལྟ་བོད་པ་ནང་ལོགས་ལ་བོད་ནང་ལོགས་ལ་ད་གནས་སྟངས་ག་འདྲས་འགྲོ་གི་ཡོད་མེད། ཨ་ནི་རྒྱལ་སྤྱིའི་ཐོག་ནས་ད་ག་འདྲས་ང་ཚོ་ལ་ད་ག་རེ་འདི་ང་རང་ཚོ་གི་གནད་དོན་འདི་གི་ཐོག་ལ་ད་རོགས་པ་ག་འདྲས་འདི་གནང་ཡོད་མེད། ཨ་ནི་ད་ལྟ་རྒྱ་ནག་འདི་ད་ང་ཚོ་སྟོབས་ཆེན་གྱི་རྒྱལ་ཁབ་ད་ཆགས་འགྲོ་དུས་ད་སུ་པར་གློ་བལ་འདི་ལས་ད་ག་ལབ་རེད། འོ་འདི་ག་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཆགས་དུས་ཙམ་པ་ལ་ད་ང་ཚོ་གི་སོ་ལུ་ཤན་འདི་ཨི་མི་ཌི་ཡེཊ་སོ་ལུ་ཤན་ཡོད་མ་རེད་ལབ་ཡ་ཅིག་ད་འདི་གི་ཐོག་ལ་ཨ་ནི་ད་ལྟ་ང་ཚོ་མི་ཌི་ཡ་ད་དེ་ཚོ་གི་ག་འདྲས་ཀྱི་རོགས་པ་བྱེད་འདོད་ཡོད་མེད་འགྲོ་ད། ད་ལྟ་བསྟན་འཛིན་ཚེ་བརྟན་ལགས་ནས་རྒྱ་གར་རྒྱལ་ས་ལྡི་ལི་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་འོག་གི་ཁྲིམས་རྩོད་པ་ཞིག་གི་མཉམ་དུ་སྦྱོང་བརྡར་གནང་བཞིན་པ་དང་། ཁོ་མོས་དེ་སྔོན་སློབ་གྲྭའི་ནང་ཁྲིམས་ལུགས་ཀྱི་སྐོར་སྦྱང་བ་དེ་དཔེ་དེབ་ཐོག་གི་གཞུང་ལུགས་ཁོ་ན་ཡིན་ཞིང་། དེང་སྐབས་སྤྱི་ཚོགས་ཐོག་དངོས་སུ་ཞུགས་ནས་ཁྲིམས་ཁང་ནང་ཕྱག་ལས་གནང་བའི་དུས་སུ་སྤྱི་ཚོགས་ཀྱི་ཉམས་མྱོང་མ་འདྲ་བ་ཡིན་པས། སོ་སོའི་མ་འོངས་པའི་རྨི་ལམ་མངོན་འགྱུར་ཐད་ཡིད་ཆེས་དང་སྤོབས་པ་ཆེན་པོ་བཅངས་བཞིན་ཡོད། ད་ད་ལྟའི་ཆ་ནས་ང་རང་ག་རེ་རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་རྩོད་པ་ཅིག་འོག་ལ་ད་ང་རང་སྦྱོང་བརྡར་གནང་བསྡད་ཡོད་ར། འོ་འདི་སྦྱོང་བརྡར་ག་འདྲས་རོགས་ཅིག་རེད་ལབ་ན། ང་ཚོ་སྔོན་མ་རོགས་ཡིན་ན་ང་ཚོ་ག་རེ་སློབ་གྲྭ་ལ་ཡོད་དུས་ག་མཐོ་རིམ་སློབ་གྲྭ་ལ་ཡོད་དུས་ཙམ་པ་ལ་ད་ང་ཚོ་ཐིའོ་རི་ཊི་ཀལ་རྐྱང་རྐྱང་སྦྱངས་བསྡད་ཡོད་ར། ད་མིན་སི་ཡི་གེ་ཐོག་ནས་ད་ག་ཁྲིམས་ལབ་ན་ག་རེ་ད་ཀོར་ཊི་ནང་ལོགས་ལ་འཛུལ་སྟངས་ག་རེ་ཀོར་ཊི་ནང་ལོགས་ལ་ད་བྱེད་སྟངས་དེ་ཚོ་དམིགས་བསལ་གྱི་ང་ཚོ་ཧ་གོ་མ་ད་ག་འདྲས་ག་འདྲས་བྱེད་དགོས་ཡོད་མེད་ཧ་གོ་ད་ཡང་ཀོར་ཊི་ལ་དངོས་གནས་ཀྱི་འགྲོ་ནས་ང་ཚོ་ད་འདི་ཡོད་མ་རེད། པེ་རེག་ཊི་ཀལ་བ་ཅིག་འདི་ཡོད་མ་རེད། ཨ་ནི་འོ་ཅིག་ད་ད་ལྟ་རོ་ཡིན་ན་ང་རང་གི་ཁྲིམས་རྩོད་པ་ཅིག་འོག་ལ་འགྲོ་དུས་ཙམ་པ་ལ་ཨ་ནི་ཀོར་ཊི་ནང་ལོགས་ལ་ད་ཨར་གུ་མེན་ཊི་ག་འདྲས་བྱེད་དགོས་ཡོད་མེད་འགྲོ་ད་ཨ་ནི་ད་དེ་འདྲས་འགྲོ་ག་ལ་རེད་ད་གི་ལ། གཟིགས་མཁན་རྣམ་པ། དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཐེངས་འདིའི་ལེ་ཚན་གྱི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2016་ལོ་ཡི་ཕྱི་ཟླ་10་པའི་ཕྱི་ཚེས་1་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་ཏི་ཝི་ཡའི་རྒྱལ་ས་རི་ག་ནང་དུ་སྔོན་འགྲོའི་གསུང་ཆོས་གནང་བའི་སྐབས། འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། མི་དུང་ཕྱུར་71་དེ་དངོས་གནས་ཅིག་ད་ཞི་བདེ་མཛའ་བརྩེ་ལྡན་པ་ཅིག་བྱུང་བ་ཡིན་ན། མི་སྒེར་སོ་སོ་ཚང་མ་ལོག་ལ་ཁེ་ཕན་ཡོད་ཡོད་པ་རེད། མི་སྤྱི་དེ་ཅིག་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བྱས། ཨ་ནི་ང་དང་ཁྱོད་ཟེར་ཡ་སྐད་ཆ་ཐོག་ནས་འདུག་ཕྱིན་པ་ཡིན་ན། ཨ་ནི་མི་སྒེར་སོ་སོའི་གང་ལྟར་དངོས་དང་བརྒྱུད་པའི་ཐོག་ནས་གང་ལྟར་གྱོང་རག་ཡ་ཞིག་མ་གཏོགས་ཕན་གྱི་མི་འདུག་ག། ཟེར་དེ་འདྲ་ཡིན་དུས་ད་ང་ད་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70་ཡོད་པའི་ནང་གི་མི་གཅིག་ཆགས་བསྡད་ཡོད་རེད། ད་མི་སྤྱི་བདེ་བ་ཅིག་དང་སྐྱིད་པ་ཅིག་དང་བག་ཕེབས་པ་ཅིག་ཡོང་ཡག་གི་ལས་འགན་དེ། དེ་འདྲ་ཅིག་འགྲུབ་ཡག་གི་ལས་འགན་དེ་ང་ཚོ་མི་དུང་ཕྱུར་70་དོན་དག་ཚང་མ་ལོག་ལ་ད་གཅིག་པ་ཡོད་རེད་བ། བྱས་ཙང་ད་ངའི་ངོས་ནས་ཅིག་གི་ཕར་ཚུར་ཅིག་ལུང་པ་འདྲ་མི་འདྲ་ལ་སླེབས། ཅིག་མི་རིགས་འདྲ་མི་འདྲ་ཐུག་འདི་སྐད་བཤད་པའི་ཁ་ཐུག་ལ། ད་དེ་ང་ཚོ་མི་གཅིག་གྱུར་ཡིན་པ་འདིའི་ཐོག་ནས་ད་ང་ཚོ་སྤྱི་དེ་བདེ་བ་ཅིག་བཟོ་ཡ་དེ། ད་སྤྱི་སེམས་འཁྱེར་ཡ་དེ་གལ་ཆེན་པོ་རེད་ཟེར་ནས། ད་དང་པོ་ངས་དེ་བསམ་བློ་ཤུགས་ཆེན་པོ་འཁོར་ཡ་དེ་73་ལོ་ལ་ང་ཡུ་རོབ་སླེབས་པ་རེད། ཐེངས་མ་དང་པོ་དེ། ཨོ་དེ་དུས་ད་དངོས་པོ་ཡར་རྒྱས་ཞེ་དྲག་ཕྱིན་བསྡད་ཡོད་རེད། རེད་དེ་ཡིན་ནའི་ཅིག་བསམ་བློའི་ནང་ལ་ཡང་ད་ག་ཅིག་ད་ག་སོག་རེད། ཞི་བདེ་རུ་ཅིག་དང་དེ་སྐད་མེད་དེ་ངས་ཏོག་ཙམ་དངངས་སྐྲག་ཡོད་བསྡད་པའི་བཟོ་འདྲ་དེ་འདྲས་ཅིག་ངས་མཐོང་སོང་། ད་བྱས་ཙང་སྤྱི་སེམས་དེ་ཨིན་ད་ག་ནང་བཞིན་ག་འདི་European Union དེ་ང་ཞེ་དྲག་ཡིད་འཕྲོག་གི་ཡོད། ཅིག་སྔ་མོ་གཅིག་གིས་གཅིག་གི་དགྲ་མདའ་དགྲ་བཤེས་བྱས་ནས་ལོ་རྒྱུས་ཀྱི་ནང་ལ་དམག་འཁྲུག་མང་པོ་བརྒྱབ་མྱོང་བའི་ལུང་པ། ཕན་ཚུན་མི་མཐུན་པ་ཡོད་བསྡད་པ་དེ་ཚོ་རེད་དེ། ད་དངོས་ཡོད་གནས་ཚུལ་དང་བསྟུན་ནས་སྤྱི་སེམས་སྒང་ལ་བསམ་བློ་གཏོང་ཡ་ཅིག་ཁོ་ད་ཡོང་བསྡད་ཀྱི་ཡོད་རེད། དེ་དངོས་གནས་ཡག་པོ་རེད་བསམ་དྲན་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་བར་སྐབས་འདི་དེ་འདྲའི་སྐད་ཆ་ཐོན་ཡོང་གི་འདུག་ག། Global Citizen ཟེར་ཡ་ཅིག། འཛམ་བུ་གླིང་གི་ད་མི་སེར་ཡིན་ཟེར་ཡ་ཅིག། ད་ག་ནང་བཞིན་གྱི་One World ཟེར་ཡ་དེ་འདྲའི་སྐད་ཆ་ཐོན་ཡོང་གི་འདུག་ག། ད་དེ་ཚོའི་གྲས་ངོས་ནས་ང་ཚོ་ད་རེ་བ་རྒྱག་ཡག་གི་ད་གནས་ཚུལ་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་པའི་ངོས་ནས་ད་ཅིག་སོ་སོའི་ཅིག་ལྷག་བསམ་རྣམ་དག་གི་ཐོག་ལ་ད་མི་གཅིག་གྱུར་གྱི་འདུ་ཤེས་དེ་སྤེལ་དགོས་ཀྱི་འདུག་ཟེར་ནས་འབོད་སྐུལ་བྱེད་བསྡད་ཀྱི་ཡོད། དེར་ཆ་བཞག་ནས་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་དེ་བྱུང་བ་ཡིན་ན། ཨེ་ནི་རང་ཤུགས་ཀྱིས་གཅིག་གིས་གཅིག་ལ་ཡ་གུས་པ་བྱེད་ཡ། གཅིག་གིས་གཅིག་ལ་ཡ་བརྩེ་བ་བྱེད་ཡ། གཅིག་གིས་གཅིག་ལ་རོགས་བྱས་ནས་ཕན་ཐོགས་བྱེད་མ་ཐུབ་ནས་བསམ་ནག་དང་གནོད་པ་མ་བྱེད་ཡ་ཅིག་ད་ང་ཚོ་ཡོང་གི་རེད་པ། འདི་དཔེ་གལ་ཆེན་པོ་རེད་ཤག། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།